གངས་ཅན་སྐྱིད་གཤོངས་སུ་མི་གྲངས་བརྒྱ་གྲངས་ནས་ཞུ་སྐུལ་ལས་འགུལ་ཞིག་སྤེལ་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ལ་བོད་དོན་ཐད་རེ་བ་བཟུང་ཡོད་ཟེར། ཉེ་ཆར་ཨོ་སི་ཀྲི་ཡའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་དུ་གཟིགས་སྐོར་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་10པའི་ཚེས་10དང་སྤྱི་ལོ་2017ལོའི་སྤྱི་ཟླ་11པའི་ཚེས་28རེས་གཟའ་མིག་དམར་རེད། ང་ཚོའི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་མི་གྲངས་བརྒྱ་གྲངས་ནས་ཉེ་སྔོན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་བའི་གནད་དོན་ཐད་གཟབ་ནན་ཐག་གཅོད་བྱེད་དགོས་པའི་འབོད་སྐུལ་ལས་འགུལ་ཞིག་སྤེལ་ཡོད་པ་རེད། སྤྱི་ཚེས་27ཉིན་བོད་མི་བརྒྱ་གྲངས་ནས་ཉེ་སྔོན་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་སྐོར་གྱི་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པའི་དགོས་འདུན་བཏོན་ཏེ། ཁོ་ཚོས་གོང་ས་མཆོག་ཁྲི་ལོར་བརྟན་པར་ཤོག་བོད་མི་མང་གི་མངོན་འདོད་སྣང་མེད་བཏང་མི་ཆོག་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་སྲུང་སྐྱོབ་དགོས། དབང་ཆ་ལོག་སྤྱོད་མ་བྱེད་རོགས་སོགས་བྲིས་པའི་སྦྱར་ཡིག་བཟུང་ནས་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་འདིའི་འབྱུང་རྐྱེན་ནི་ཉེ་སྔོན་གྱི་སྤྱི་ཟླ་11པའི་ཚེས་7ཉིན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་གློ་བུར་དུ་ལས་གནས་ནས་འཕོ་འགྱུར་བཏང་བའི་བཀའ་རྒྱ་སྤེལ་བ་ལས་བྱུང་བ་དང་། གནས་ཚུལ་དེ་བྱུང་མ་ཐག་བཙན་བྱོལ་བོད་མིའི་ཁྲོད་མི་དགའ་བའི་རྣམ་འགྱུར་ཤུགས་ཆེན་བྱུང་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་སྔ་ཕྱི་ཐེངས་གཉིས་ལ་ངག་ཐོག་དང་ཡིག་ཐོག་ནས་གསལ་བསྒྲགས་རིམ་པས་སྤེལ་ཡོད་ཀྱང་། མི་མང་གི་འདོད་བློ་མ་ཁེངས་པར་སྤྱི་ཚོགས་དྲ་ལམ་ཁག་ཏུ་གནད་དོན་འདིའི་སྐོར་མང་བོ་གླེང་སློང་བྱུང་བཞིན་པ་མ་ཟད། མི་གྲངས་3000ལྷག་གིས་མཚན་རྟགས་བཀོད་པའི་འབོད་སྐུལ་ཞུ་ཡིག་ཞིག་བོད་མིའི་སྒྲིག་འཛུགས་ལ་ཕུལ་བ་དང་། དེ་བཞིན་ད་རེས་ཀྱི་ལས་འགུལ་སྤེལ་བ་སོགས་རེད། དེ་མིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ནས་ཁོང་ད་ལྟའི་ཆར་ལས་བྱེད་ཡིན་པས་ལན་འདེབས་བྱས་ན་ལས་བྱེད་ཀྱི་སྒྲིག་གཞི་དང་འགལ་ངེས། དེར་བརྟེན་རང་ངོས་ནས་ལས་ཀ་འདི་མཚམས་བཞག་པའི་རྗེས་ནས་ལན་འདེབས་གསལ་བཤད་གནང་རྒྱུ་ཡིན་ཚུལ་གསུངས་ཡོད་པ་རེད། གཞུག་ནས་གོང་བརྗོད་ཞུ་སྐུལ་ལས་འགུལ་གྱི་གནས་ཚུལ་ཞིབ་ཕྲའི་སྐོར་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ས་ཐོག་ནས་གནས་ཚུལ་གཏོང་བར་གཟིགས་རོགས་གནང་། ཕྱི་ལོ་2017ཟླ་བ་11གི་ཚེས་27ཉིན་གྱི་ཞོགས་པ་ཆུ་ཚོད་10པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དུ་བོད་མི་བརྒྱ་སྐོར་ཞིག་ནས་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་བཏང་བའི་གནད་དོན་དེའི་ཐོག་དགོངས་པ་གཟབ་ནན་དགོས་པའི་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་སོང་བས། སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་གིས་ལས་འགུལ་འདི་སྤེལ་དགོས་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། འཛིན་སྐྱོང་བཀའ་ཤག་དང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་དྲང་བདེན་གྱི་ཨ་ནི་ཕྱག་ལས་གནང་མ་སོང་། གསར་འགོད་པ་གི་དྲི་བ་རབ་དང་རིམ་པ་བཀོད་རེད། དེ་ལ་ལན་ཁ་གསལ་བོ་རྩ་བ་ཉིད་ནས་སྤྲད་ཡོད་མ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་། ང་ཚོ་གི་ད་འབོད་སྐུལ་རབ་དང་རིམ་པ་ཞིག་ཡི་གེ་རབ་དང་རིམ་པ་ཞིག་སྤྲད་ནས་མཐའ་མ་དེ་ལ་ག་རེ་ཟེར་ཡོད་རེད། ཨ་ནི་དོན་ཚན་ཅན་10ཅན་གྱི་ཡི་གེ་ཞིག་བོད་མིའི་དྲ་རྒྱ་ནང་ལོགས་ལ་བཀྲམ་ཡོད་རེད། དེའི་ནང་ལོགས་ལ་དོན་གཅོད་འཕོ་འགྱུར་གཏང་དགོས་ཀྱི་གནད་དོན་གང་ཡང་ང་ཚོ་མཐོང་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་མི་མང་གི་འདོད་བློ་ཁེངས་ཀྱི་མི་འདུག་འདི་ལ་རང་དབང་ལྡན་པའི་ཚོགས་ཆུང་ཅིག་བཙུགས་ནས་ཐག་གཅོད་མ་བྱས་བར་དུ་ང་ཚོ་འདི་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་མེད་ཞེས་ང་ཚོ་ཡོང་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ་ཡིན་ལགས། གསར་འགོད་པས་བཀའ་ཤག་གི་སྐུ་ཚབ་ལ་མང་ཚོགས་ནང་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གཏོང་བའི་ཐད་བསམ་ཚུལ་དང་སྦྲགས་ལས་འགུལ་སྤེལ་གྱི་ཡོད་སྟབས་དེའི་རིགས་མི་ཡོང་བའི་བཀའ་སེལ་གྱིས་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས། ད་ངའི་དམིགས་བསལ་དེ་ཚོ་རྣམ་པ་ཚོས་ང་ཚོའི་གཞུང་དམངས་གཙོ་རེད། དམངས་གཙོ་ཡིན་དུས་སྒང་ལ་ཡ་དེ་འདྲའི་གི་ཐོག་ལ་ཡ་ཅིག་སོ་སོའི་མི་མང་གི་བསམ་ཚུལ་དང་ལས་འགུལ་འདི་སྤེལ་ནས་ཡོང་དང་ཡོང་བཞིན་པ་རེད་བ། འདིའི་ཐོག་ལ་དམིགས་བསལ་གྱི་ཁོ་རང་དབང་རེད། དམངས་གཙོ་ཟེར་རེད། ང་ཚང་མ་དམངས་གཙོ་རེད། དམངས་གཙོའི་ངོ་བོའི་ཐོག་ལ་སོ་སྨྲ་བརྗོད་རང་དབང་དང་སོ་སོའི་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་བསམ་ཚུལ་སྟོན་ཡ་དེ་འདྲ་ཡོད་རེད། འདིའི་ཐོག་ལ་ཁོ་རང་བཞིན་ཡིན་དུས་སྒང་ལ་དམིགས་བསལ་འདིའི་ཐོག་ལ་ཡ་འདི་དང་འདི་མ་རེད་ཟེར་ངས་གང་ཞུ་ཡ་མེད་ཞུ་ཡ་ཡིན། ད་དེ་བཀའ་ཤག་འདུག་གནང་རེད། སྤྱིར་བཏང་དེ་གསལ་བཤད་བཀའ་ཤག་གི་དོན་ཚན་10འདུག་གནང་བ་དེ་ཡིག་ཐོག་གསལ་བཤད་གནང་ཡོད་རེད། ད་ག་ནང་ངག་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་འདུག་གནང་ཡོད་རེད། ད་ག་ནང་བཞིན་ང་སྲིད་ཚབ་མཆོག་གནང་ཡོད་རེད། འདི་ཕལ་ཆེར་གོ་རྟོགས་པ་མ་ཡོང་ཅིག་ཡོང་མི་སྲིད་རེད། ཡིན་ནའི་ད་དུང་ཡོད་ན་གོ་རྟོགས་ཡོང་སྲིད་ཀྱི་རེད། ཡོང་གི་རེད་བསམ་གྱི་འདུག། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་གཞན་ཞིག་གིས་ཁོང་གི་དགོས་འདུན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ད་ངེད་ཀྱི་དགོས་འདུན་དེ་ག་རེ་ཟེར་ན། ད་ནི་ཉེ་ཆར་བྱང་ཨ་རི་གི་དོན་གཅོད་སྐུ་ཚབ་འཕོ་འགྱུར་བཏང་ཡག་གི་ཐད་ལ་ཡ། ཨ་ནི་བཀའ་ཤག་ངོས་ནས་དྲང་པོ་རྩ་བ་ཉིད་ནས་གནང་མ་སོང་ཟེར་གྱི། འོ་འདི་ཞུ་ཡས་ཀྱི་ཆེད་དུ། ཨ་ནི་དྲང་པོའི་གི་རྒྱབ་སྐྱོར་ཆེད་དུ་དྲང་པོ་གནང་རོགས་གནང་ཟེར་ནས། འོ་འདི་འབོད་སྐུལ་གྱི་ཆེད་དུ་ཨ་ནི་ཡ་ཞི་བའི་གི་ཨ་ནི་འདུག་ངོ་རྒོལ་ཅིག་ རྒྱག་ཡ་ལ་འདུག་བཅར་བ་ཡིན་ཟེར་ནས་ཞུ་ཡ་ཡིན། ལས་འགུལ་ནང་མཉམ་ཞུགས་གནང་མཁན་འཐུས་མི་ལྔ་ནས་བཀའ་དྲུང་ཡིག་ཚང་དང་ཁྲིམས་ཞིབ་ལྷན་ཁང་། སྤྱི་འཐུས་ལྷན་ཁང་བཅས་སུ་བཅར་ནས་ཞུ་སྙན་ཕུལ་བའི་རྗེས་བཀའ་ལན་ཇི་ཕེབས་སྐོར་བཀའ་འདྲི་ཞུས་སྐབས། ད་ང་ཚོ་གི་དེ་ཡ་ཅིག་བཅར་ནས་བཟང་ཕྱོགས་ཀྱི་སྒོ་ནས་འགྱུར་བ་འགྲོ་ཡ་གི་རེ་བ་ཅིག་བརྒྱབ་བསྡད་ཡོད་རེད། འདི་ད་ལྟ་འགྱུར་བ་མ་བཏང་ཅིག་སྔས་མ་ནང་བཞིན་རང་འཇགས་འདི་གནས་བསྡད་པ་ཡིན་ན་ང་ཚོ་མང་ཚོགས་ངོས་ནས་མུ་མཐུད་ནས་འདི་ངོ་ལ་སོང་འདོད་པ་མེད་གི་རྣམ་འགྱུར་བསྟན་ཡ་དེ་མང་ཚོགས་ཀྱི་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡང་ཚེ་ང་ཚོ་ད་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་ཡ་གི་རེ་བ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་ཡོད། ཐེངས་འདིའི་ལས་འགུལ་ནང་བལ་ཡུལ་དང་རྒྱ་གར་གྱི་ས་གནས་འདྲ་མིན་ནས་མཉམ་ཞུགས་གནང་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་གངས་སྐྱིད་སྲིན་པོ་རྩེད་ཐང་ནས་སྙན་སྒྲོན་ཞུ་གི་ཡོད། ཨོ་རྒྱན་བསྟན་འཛིན་ལ་བཀའ་དྲིན་ཆེ། དེ་ནས་འཕགས་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་བ་ཇོ་ནང་བའི་སྔོན་གྱི་བྱུང་རིམ་དང་ད་ལྟའི་གནས་བབ་གླེང་བའི་དམིགས་བསལ་ཚོགས་ཆེན་ཐེངས་དགུ་པ་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་གཏོང་གི་ཡོད། འཕགས་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་བ་ཇོ་ནང་པའི་སྔོན་གྱི་བྱུང་རབས་དང་ད་ལྟ་ཡི་གནས་བབ་གླེང་བ་ཞེས་པའི་བགྲོ་གླེང་དང་། དཔལ་རྒྱལ་བ་ཇོ་ནང་པའི་དམིགས་བསལ་ཚོགས་ཆེན་ཐེངས་དགུ་པ་དེ་ཕྱི་ལོ་2017ཕྱི་ཟླ་11ཚེས་25ནས་27བར་ཉིན་གྲངས་གསུམ་རིང་རྒྱ་གར་ནོར་བུ་གླིང་ཁར་ཡོད་པའི་ཇོ་ནང་དུས་འཁོར་གྲྭ་ཚང་དུ་ཚོགས་ཡོད་པ་རེད། བཙན་བྱོལ་ནང་ལོགས་ལ་ཇོ་ནང་ལ་ནི་ཆོས་བརྒྱུད་ཀྱི་ཐོབ་ཐང་གཅིག་མཚུངས་ཅིག་ད་ཐོབ་མེད་པ་དེ་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་བཞིན་པ་རེད། དེ་གི་ཆེད་དུ་ཨ་ནི་རང་གཞུང་ལ་ཨ་ནི་ཅིག་ཞུ་གཏུག་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འོ་དེ་གི་ཆེད་དུ་ཨ་ནི་ཚོགས་པ་འདི་འདྲ་ཞིག་བཙུགས་ཡོད་རེད། ཚོགས་པ་འདི་བཙུགས་པ་དེ་ལ་བརྟེན་ནས་ཚོགས་པ་འདི་ངོས་ནས་ད་ལྟ་བར་དུ་ཚོགས་ཆེན་འདི་འདྲ་ཐེངས་མ་དགུ་ཟིག་ད་ཐེངས་འདི་བརྩིས་ན་ཚོགས་ཆེན་ཐེངས་དགུ་ཟིག་ཆགས་ཀྱི་ཡོད་རེད། ཚོགས་ཆེན་འདི་གི་དགོས་དམིགས་དེ་འདྲ་ཞིག་བྱས་ནས་ད་རེས་འདི་ཨ་ནི་ད་ང་ཚོས་དེ་གྲོས་ཆོད་རྣམ་པ་བདུན་བརྒྱད་ཟིག་གི་སྒང་ནས། ད་རང་གཞུང་ལ་ཇོ་ནང་ཆོས་བརྒྱུད་ལ་ནི་ཅིག་ཐོབ་ཐང་འདྲ་མཚུངས་ཐོབ་ཡག་གི་ཆེད་དུ་ཨ་ནི་འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་ཞུ་གཏུག་ག་རེ་བྱེད་དགོས་ཀྱི་འདུག་འོ་དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོས་ཚོགས་ཆེན་འདི་འདྲ་གོ་སྒྲིག་ཞུ་དགོས་ཞུ་བ་རེད། ཨ་ནི་བསྟན་པ་རྫོགས་གསུམ་སྒོམ་ཚེ་སོ་སོ་གི་ཅིག་རང་རང་སོ་སོའི་ཆ་ནས་བཤད་སྒྲུབ་ལས་གསུམ་གི་བསྟན་པ་བཟུང་ན་དེ་ལས་ཀྱང་དགོས་མི་འདུག་བསམ་ཡ་དེ་འདྲའི་ད་ལྟ་ཚོགས་གཙོ་གསུངས་པ་ནང་བཞིན་དྲན་གི་ཡོད་རེད་ལ། དེ་འདྲའི་མང་པོ་ལམ་ཁ་ན་ཡོད་རེད། ཡིན་ནའང་སོ་སོ་གི་བསྟན་པ་འཛིན་པའི་སྐབས་དེ་ལ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་རེད། ཕྱིའི་ཆ་རྐྱེན་ནང་གི་ཆ་རྐྱེན། ནང་གི་ཆ་རྐྱེན་གཙོ་བོ་དེ་བསྟན་པ་འཛིན་མཁན་གྱི་སྐྱེ་བོ་མང་པོ་ཅིག་དགོས་ཀྱི་ཡོད་རེད། བསྟན་པ་འཛིན་ཆོག་པའི་ཕྱིའི་ཆ་རྐྱེན་དེ་ནི་དཔལ་འབྱོར་ལོངས་སྤྱོད་ནས་བཟུང་སྟེ་མང་པོ་ཅིག་འཛོམས་དགོས་པ་རེད། དེ་དགོས་པའི་སྐབས་དེ་ཡང་ཨ་ནི་ད་ཐ་ན་སྤྱིར་བཏང་བྱས་ན་འཇིག་རྟེན་ཆོས་བརྒྱད་ཀྱི་ངོས་ནས་སྐད་ཆ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཐོབ་དགོས་ང་གཅིག་དགོས་མི་དགོས་ལབ་ཡ་དེ་ཆོས་ཀྱི་བྱ་མིན་ནི་འདྲ་བོ་ཅིག་རེད། ཡིན་ནའང་དེ་མིན་ནའང་འཇིག་རྟེན་གི་ལ་བསྡད་དགོས་པའི་སྤྱི་ཚོགས་ནང་བསྡད་དགོས་པ་ལ་བཟུང་སྟེ་ཆོས་སྲིད་གཉིས་ཆ་གི་སྟེང་ནས་ཅིག་ཐོབ་དང་ཐང་མ་ཅིག་མེད་ན་ཨ་ནི་འདྲ་མཉམ་ཅིག་མི་ཡོང་བ་དང་དེའི་བྱ་བ་དེ་འགྲུབ་མི་ཐུབ་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་པ་རེད། མེད། དེ་ལས་ཁོ་ཞི་འཇམ་དང་རྒྱུ་མཚན་འགྲོ་ས་ཡོད་པ་དང་ཅིག་མི་དང་མིའི་སྐད་ཆ་བཤད་པའི་གི་བྱེད་ཕྱོགས་དེའི་སྒང་ཕྱིན་པ་ཡིན་ན་སྔ་ཕྱི་མ་གཏོགས་དཀའ་ངལ་ག་རེ་ཡིན་ནའི་ཏན་ཏན་རང་སེལ་གི་རེད་བསམ་བསམ་གི་ཡིད་ཆེས་ཡོད། བཅའ་ཁྲིམས་ནང་ལོགས་ལ་ཆོས་བརྒྱུད་བཞི་གི་མིང་དང་ཨ་ནི་གཡུང་དྲུང་བོན་ཟེར་ནས་འཁོད་བསྡད་ཡག་དེ་བོད་ཀྱི་ཆོས་བརྒྱུད་ག་རེ་ག་རེ་ངོས་འཛིན་ཡོད་མེད་སྐོར་ཡང་མ་རེད། བོད་ཀྱི་ཆོས་བརྒྱུད་ག་རེ་ག་རེ་བོད་གཞུང་གི་དང་བོད་མིའི་སྒྲིག་འཛུགས་ཀྱི་བདག་པོ་རྒྱག་ལྟ་སྐྱོང་བྱེད་དགོས་ཀྱི་ཡོད་མེད་ཀྱི་དབྱེ་བ་ཡང་མ་རེད། དེ་ཕ་གིའི་ད་ལྟ་ཅིག་དེ་ཆོས་བརྒྱུད་ཀྱི་ད་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆའི་ནང་ལོགས་ལ་ང་ཚོས་ད་ལྟ་ཆོས་སྲིད་ཟུང་འབྲེལ་དེ་མུ་མཐུད་བྱས་མར་གནང་གི་ཡིན་གསུངས་ཡོང་དུས་ཙམ་པ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆའི་ནང་ལོགས་ལ་ཆོས་བརྒྱུད་ཀྱི་སྐུ་ཚབ་དེ་གི་དེ་འདྲས་ཅིག་གཏན་འབེབས་བྱུང་བ་རེད་མ་གཏོགས་དེའི་ནང་ལ་མེད་ན་ཆོས་བརྒྱུད་ལ་ངོས་འཛིན་མེད་པ་དང་འཛིན་སྐྱོང་ངོས་ནས་ཡིན་ན་ཡང་དེ་ལྟ་རྟོག་མ་བྱས་ན་འགྲིག་གི་ཡོད་པ་སོགས་དེ་འདྲ་རྩ་བ་ཉིད་ནས་ཡིན་ཤེས་ཀྱི་མ་རེད་ལ་དེ་རེད་བསྡད་ཡོད་མ་རེད་ཟེར་ནས་ངས་སྔོན་མ་ཡང་ཞུས་ཡིན་ལ་དེ་བསྐྱར་ཟློས་ཅིག་ཡིན། ཐེངས་འདིའི་བགྲོ་གླེང་དང་ཚོགས་ཆེན་དེའི་ཐོག་རྒྱ་བལ་འབྲུག་གསུམ་ནས་ཇོ་ནང་པའི་དགོན་པ་ལྔ་དང་སོག་པོ་ནས་དགོན་པ་གཉིས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆོས་ཚོགས་20ཙམ་གྱི་སྐུ་ཚབ་ཀྱིས་ཁྱོན་མི་གྲངས་50ཙམ་ཆེད་ཕེབས་གནང་ཡོད་འདུག་རྒྱལ་བ་ཇོ་ནང་པའི་སྔོན་གྱི་བྱུང་རབས་དང་ད་ལྟ་ཡི་གནས་བབ་གླེང་བ་ཞེས་པའི་བགྲོ་གླེང་འདི་ནི་བཙན་བྱོལ་སྤྱི་ཚོགས་ནང་རྒྱལ་བ་ཇོ་ནང་པའི་སྐོར་ལ་ཤེས་རྟོགས་གསལ་པོ་ཡོང་ཆེད་དུ་དམིགས་པ་ཡིན་ཞེས་འགྲེལ་བརྗོད་གནང་སོང་། པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སྦེལ་ཇམ་ནང་གཟིགས་སྐོར་སྐབས་སུ་སྦེལ་ཇམ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་རྒྱུའི་ཁས་ལེན་བྱས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཉེ་ཆར་ཡོ་རོབ་རྒྱལ་ཁབ་ཁག་ནང་ཆེད་ཕེབས་ཀྱིས། གྲོས་ཚོགས་འཐུས་མི་སོགས་ལ་མཇལ་འཕྲད་དང་བོད་དོན་ཞུ་སྐུལ་བཅས་ཀྱི་ལས་དོན་སྤེལ་བཞིན་པ་ལྟར། སྤྱི་ཚེས་21ཉིན་གྱི་དགོང་དྲོར་ཁོང་རྣམ་པ་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་སི་ནང་ཕེབས་ཡོད་པ་དང་། སྤྱི་ཚེས་22ཉིན་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཆོས་དད་རང་དབང་ལྷན་ཁང་གི་དམིགས་བསལ་སྐུ་ཚབ་དང་མཇལ་འཕྲད་ཀྱིས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་ཆོས་དད་རང་དབང་མེད་པའི་སྐོར་གླེང་མོལ་གནང་བའི་རྗེས་སུ། ཡོ་རོབ་གྲོས་ཚོགས་ཀྱི་ཚོགས་ཁང་ནང་། ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་དང་དེ་བཞིན་གྲོས་ཚོགས་འཐུས་མིའི་སྐུ་ཚབ་བཅས་དང་ལྷན་དུ་བོད་དོན་སྐོར་གླེང་མོལ་དང་འབྲེལ་ཞུ་འབོད་གནང་ཡོད་འདུག་སྤྱི་ཚེས་23ཉིན་གྱི་སྔ་དྲོར། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་ཉམས་ཞིབ་ཚོགས་འདུ་ཞིག་འཚོགས་ཡོད་པ་དང་། ཡང་སྦེལ་ཇམ་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ལ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བ་མ་ཟད། སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་སྲིད་སྡེ་ཚན་གྱི་འཐུས་མི་དང་ལྷན་དུ་བོད་དོན་སྐོར་གླེང་མོལ་དང་ཞུ་སྐུལ་གནང་བའི་སྐབས་སུ། སྦེལ་ཇམ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་རྒྱུའི་ཁས་ལེན་བྱས་ཡོད་འདུག། དེང་སྐབས་ཡོ་རོབ་ནང་སྐོར་སྐྱོད་གནང་བཞིན་པའི་བོད་མི་མང་སྤྱི་འཐུས་རྣམ་པས་སུད་སི་གྲོས་ཚོགས་ཀྱི་འཐུས་མི་ཚོ་དང་མཇལ་འཕྲད་གནང་བའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་གཏོང་གི་རེད། ཡོ་རོབ་ཁུལ་སྐོར་སྐྱོད་ཞུ་གཏུག་གནང་མཁན་སྤྱི་འཐུས་རྣམས་ནས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་ངོ་སྤྲོད་དང་ཆབས་ཅིག་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་སྐུལ་མ། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འབྲེལ་ཡོད་དབུ་ཁྲིད་དང་མཇལ་ཏེ་ཞལ་སྦྱོར་སྙན་ཞུ་གནང་སོང་། དེ་ཡང་ཡོ་རོབ་ཁུལ་བོད་དོན་ཞལ་སྦྱོར་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་ཨ་འབྲུག་ཚེ་བརྟན་ལགས། ཟླ་བ་ཕུན་སྐྱིད་ལགས། ངག་དབང་ཐར་པ་ལགས་ཀྱི་ཐོག་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་པད་མ་ལགས་བཅས་ཞལ་སྦྱོར་རྣམས་སུད་སི་གྲོང་ཁྱེར་ཛུ་རིག་ནས་རྒྱལ་ས་བན་གྱི་ཕྱོགས་མེ་འཁོར་ནང་ཆེད་ཕེབས་ཀྱིས་སུད་སི་རྒྱལ་ས་བན་ལ་ཕེབས་མཚམས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་སུད་བོད་མཐུན་ཚོགས་ཚོགས་པ་ནས་རིགས་རྒྱུད་ལྡན་པའི་འཚམས་འདྲིའི་གསོལ་སྟོན་ཞིག་ཀྱང་འབུལ་བཞེས་མཛད་སོང་། འཚམས་འདྲིའི་གསོལ་སྟོན་དགྱེས་བཞེས་གནང་རྗེས་ཞལ་སྦྱོར་བ་རྣམས་སྤྱི་སྤྱོད་རླངས་འཁོར་བརྒྱུད་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་ཕེབས་མཚམས་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་སྐུ་ཚབ་ལྕམ་སྐུ་རེ་ཀུ་ལ་རིས་དང་། བོ་རིས་ཧེ་མོ་མར་ཊིན་ནེབ་བཅས་ཀྱིས་ཕེབས་བསུ་ཞུས་ཏེ་གྲོས་ཚོགས་ཁང་གི་ནང་ལྷན་འཛོམས་ཀྱིས་ཕན་ཚུན་འཚམས་འདྲི་གནང་རྗེས། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ནས་བོད་ནང་གི་གནས་སྟངས་དེ་ལྟར་ངོ་སྤྲོད་གནང་སོང་། Address the issue of Tibet in your own possible way. སུད་སི་གཞུང་དང་རྒྱ་ནག་གཞུང་རང་དབང་ཚོང་འབྲེལ་ཆིངས་ཡིག་སྣོལ་འཇོག་གནང་པའི་རྨང་གཞིའི་འོག་མཛའ་བརྩེའི་ཁོར་ཡུག་ནང་ཚོང་འབྲེལ་གནང་བཞིན་ཡོད། ཚོང་འབྲེལ་གོང་འཕེལ་བཏང་པ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐད་སུད་སི་གཞུང་ནས་རྒྱ་ནག་གཞུང་ལ་གསལ་འདེབས་གནོན་ཤུགས་སྤྲོད་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་མཛད་རོགས། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་སྲིད་དོན་ཚོགས་པ་ལྗང་ཁུའི་ཚོགས་གཙོ་གཅིག་ལྕོགས་ལྕམ་སྐུ་རེ་ཀུ་ལ་རིས་མཆོག་གུས་པ་གསར་འགོད་པས་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་ཟུར་མཇལ་ཞུས་ཏེ། བོད་མིའི་སྐུ་ཚབ་རྣམས་ནས་བོད་དོན་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་དགོས་པའི་སྐུལ་མ་མཛད་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། Eine besondere Verantwortung. Auf der einen Seite sind wir Depositarstaat der Menschenrechte, das in Genf. སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཁོངས་མིའི་རྒྱལ་ཁབ་ང་ཚོ་སུད་སི་གཞུང་མང་གཉིས་ནས་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་འདི་ནི་གལ་གནད་ཆེ་བའི་དོན་གནད་ཞིག་ལ་ངོས་འཛིན་གནང་གི་ཡོད། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལ་ཞན་ཆ་ཡོད་པའི་རྒྱ་ནག་གཞུང་དང་རང་དབང་ཚོང་འབྲེལ་སྣོལ་འཇོག་བྱེད་མཁན་ཡུ་རོབ་ཁུལ་ནས་ཨང་དང་པོ་སུད་སི་ཡིན་པ་ཙམ་དུ་མ་ཟད། རྒྱ་ནག་གཞུང་ནས་སུད་སི་ལ་ཚོང་འབྲེལ་གནང་རྒྱུར་ཞེ་དྲག་དགའ་པོ་གནང་གི་ཡོད། སུད་སི་དང་མཉམ་དུ་ཚོང་འབྲེལ་གནང་རྒྱུར་དགའ་སྣང་ཡོད་པ་བཞིན་སུད་སི་གཞུང་མང་གཉིས་ཀྱི་གལ་གནད་ཆེ་བའི་ལས་དོན་ཞིག་ལ་ངོས་འཛིན་གནང་ས། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ལ་རྒྱ་ནག་གཞུང་ནས་མཉམ་ལས་གུས་བརྩི་དགོས་པའི་རེ་བ་གནང་གི་ཡོད། སྐུ་ཚབ་རྣམས་ནས་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་པ་རྣམས་སྙིང་ལ་བཅངས་ཏེ་མུ་མཐུད་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སྤྱི་འཐུས་རྣམས་ཀྱིས་སྣེ་ཁྲིད་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཟུར་མཇལ་ཞུས་ཏེ་ཐེངས་འདིའི་ཞལ་སྦྱོར་སྙན་ཞུ་ག་འདྲ་བྱུང་མིན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། རྒྱ་ནག་ནང་ལོགས་ལ་ཡ་གྲངས་ཉུང་མི་རིགས་བོད་དེ་གྲངས་ཉུང་མི་རིགས་ཤིག་ནང་ཚུད་ཀྱི་ཡོད་དུས་ཙ་ནས་གྲངས་ཉུང་མི་རིགས་ཀྱི་གནས་བབ་ཀྱི་ཐོག་ནས་ད་ང་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད་པས། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། རིག་གཞུང་གི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་པས། ད་ག་ནང་བཞིན་གྱི་ད་ཆབ་སྲིད་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་ལོགས་ལ་ཡ་ཅིག་ཁྲིམས་ཅིག་ཡོད་བཞིན་དུ་ཁྲིམས་འདི་གས་འདི་ལ་ཡ་བརྡལ་བཤིག་བཏང་བྱས་བྱས་ཡང་དེ་ལས་ལྡོག་སྟེ་ཡང་མངའ་སྡེ་རེད་ས་ཁོངས་སོ་སོའི་གི་དེ་ལ་ཡ་ཅིག་སྒྲིག་གཞི་རབ་ཅིག་རེ་བཟོས་བྱས་བྱས་ཨ་ནི་མི་མང་གི་ད་འགྲོ་སྐྱོད་ཀྱི་རང་དབང་ལ་བརྡལ་བཤིག་ག་འདྲ་བཏང་གི་ཡོད་རེད། མི་མང་གི་སྨྲ་བརྗོད་ཀྱི་རང་དབང་ལ་བརྡལ་བཤིག་ག་རེ་བཏང་གི་ཡོད་རེད་པས། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་མིའི་སྐད་ཡིག་དེ་ཨ་ནི་བོད་མིའི་ཐོག་ལ་ཡ་ད་ཅིག་ག་ཟེར་དགོས་རེད། ཁྲལ་བཀལ་བའི་ཐོག་ནས་ཨ་ནི་བོད་ཡིག་དེ་མར་ཅིག་མེད་པ་བཟོ་ཡས་ཀྱི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད། དེ་གས་དེ་ང་ཚོས་ཞུ་གཏུག་བྱེད་ཡས་ཅིག་བྱུང་ཞེས་བྱས་ཞུ་ཡས་ཡིན། ཞུ་གཏུག་གི་བརྒྱུད་རིམ་གྱི་ཁྲོད་ཞུ་ཡུལ་ཚང་མས་ཐུགས་འཚབ་ཡོད་པའི་རྣམ་འགྱུར་གསལ་སྟོན་གནང་བྱུང་ཞེས་འགྲེལ་བརྗོད་གནང་བའི་རྗེས། མཛད་འཆར་གོ་སྒྲིག་གནང་མཁན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་སུ་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་ཕྱོགས་བསྡོམས་བརྒྱབ་པ་ཡིན་ན་ཡག་ཐག་ཆོད་བྱུང་སོང་བསམ་གི། དེ་རིང་འདི་ད་ལྟ་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་དབུ་ཁྲིད་པའི་གི་སྤྱི་འཐུས་རྣམ་པ་བཞི་ཡུ་རོབ་རྒྱལ་ཁབ་བཞི་ལ་འདུག་ཕེབས་པ་རེད། བཞི་ནང་ནས་ད་ལྟ་སུད་སི་ལ་ཡང་ཉིན་གྲངས་བཞི་ཕེབས་པ་རེད། དེའི་རིང་ལ་ད་མཛད་རིམ་གཅིག་མཇུག་གཉིས་མཐུད་བྱས་ནས་མཛད་རིམ་ཚང་མ་ཞེ་དྲག་མཛད་རིམ་ཡག་པོ་བྱུང་སོང་། མཇལ་འཕྲད་ཞུ་ས་མི་དེ་ཚོ་གནད་ཡོད་མི་སྣ་ཤ་སྟག་རེད། བྱས་ཙང་དེ་འདྲས་ལ་ཡང་མཇལ་འཕྲད་ཞུ་ཡ་དང་ད་ལྟའི་བོད་དོན་གནས་ཚུལ་ཐོག་ལ་ཞུ་གཏུག་གི་ལས་འགུལ་སྤེལ་གནང་ཡ། ལས་རིམ་དེ་ཞེ་དྲག་ཡག་པོ་བྱུང་སོང་། ད་ནང་བཞིན་གྱི་བོད་རིགས་མང་ཚོགས་ཡ་མཇལ་འཕྲད་གནང་ཡ་རེད། དེའི་ཐོག་ལ་བཀའ་སློབ་གསལ་བཤད་རེད། ད་ནང་བཞིན་ང་ཚོ་འདིར་གཟའ་མཇུག་གི་སློབ་གྲྭ་ཁག་17་སུ་ཡོད་རེད་བ་ལ། དེའི་ནང་ནས་སློབ་གྲྭ་ཁག་གསུམ་ལ་ཁོང་རྣམ་པ་ཚང་མ་ཅིག་ཕེབས་ཐུབ། དངོས་སུ་ཅིག་ང་ཚོའི་གནས་སྟངས་ག་འདྲས་ཡོད་མེད། ཕྱི་རྒྱལ་ལུང་པའི་ནང་ལ་སོ་སོའི་སྐད་ཡིག་ལ་ཡ་དོ་སྣང་ག་ཚད་བྱེད་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཐུགས་རྒྱུས་ག་ལ་གང་འཚམ་ལོངས་པ་ཡོད། སྤྱི་ཡོངས་ཀྱི་གནས་བབ་ཐོག་ལ་ཡག་པོ་བྱུང་སོང་། ད་ཆ་སྤྱི་འཐུས་རྣམས་ཀྱིས་སུད་སི་ནང་ཞོར་འབྱོར་སྙན་ཞུ་གནང་རྒྱུས་མཚོན་པའི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་སྦར་སེལ་བརྒྱུད་ཧོ་ལན་ལ་ཐད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རབ་སྒང་ཚེ་ཕུན་ལགས་བཀའ་དྲིན་ཆེ། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་གྱིས་གྷན་དྷིའི་ལྟ་གྲུབ་ཉམས་ལེན་བགྲོ་གླེང་གི་ཚོགས་འདུའི་ཐོག་གསུང་བཤད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་གཏོང་གི་རེད། སྤྱི་ཟླ་11པའི་ཚེས་25དང་26ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་པའི་མེས་པོ་དམ་པ་གྷན་དྷི་མཆོག་གི་ལྟ་གྲུབ་དང་དགོངས་བཞེད་ཉམས་ལེན་གནང་མཁན་དག་གི་བགྲོ་གླེང་ཚོགས་འདུ་ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། བོད་མིའི་རྩ་དོན་གྱི་ངོ་བོའི་རང་བཞིན་ནི་གྷན་དྷི་དམ་པ་མཆོག་གི་ལྟ་གྲུབ་དང་མཐུན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་དགོངས་བཞེད་ལྟར་བོད་མི་མང་དང་སྒྲིག་འཛུགས་གཉིས་ཀྱིས་ལག་བསྟར་བྱེད་བཞིན་ཡོད་པ་ནི། རྒྱ་གར་ནང་གི་རླབས་ཆེ་བའི་མི་སྣ་དག་དང་འཛམ་གླིང་འདིར་ཞི་བདེ་ལ་དགའ་མཁན་དག་གི་ཕན་ལན་ལས་བྱུང་བ་ཡིན་པ་སོགས་གསུངས་ཡོད་དེ། ང་ཚོ་བོད་མིའི་འཐབ་རྩོད་འདི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞིའི་ཐོག་ནས་ཕེབས་པ་ནང་བཞིན་གྱི་ཨ་ནི་དེ་ཡང་མེས་པོ་དམ་པ་གྷན་དྷི་ཨ་ནི་ང་ཚོ་གཅིག་བི་ནོ་བྷ་བྷེ་དེ་རིང་དེ་ལྕམ་སྐུ་ནིར་མ་ལ་དེ་ཤི་པན་ཌེ་ཁོང་རྣམ་པ་ཚོས་ཀྱི་བོད་པའི་ཐོག་ལ་ཡང་ག་ཚོད་ཕན་རླབས་བྱུང་ཡོད་རེད། ཨ་ནི་ང་ཚོས་ཨ་ནི་གཅིག་བོད་པའི་འཐབ་རྩོད་དེ་ངོ་བོ་ག་འདྲ་ཞིག་སྒང་ལ་འགྲོ་གི་ཡོད་རེད། དེ་བཞིན་དུ་ཉིན་གཉིས་རིང་གི་གྷན་དྷིའི་ལྟ་གྲུབ་བགྲོ་གླེང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ཏུ། རྒྱ་གར་གྱི་སྲིད་འཛིན་གཞོན་པ་ནའི་ཌུ་མཆོག་དང་རྒྱལ་སྤྱིའི་རྒྱལ་ནང་གི་ཆོས་ལུགས་ཁག་གི་མི་སྣ། བོད་བརྒྱུད་ནང་བསྟན་གྱི་བླ་མ་ཁ་ཤས་གཙོ་བོར་གྱུར་པའི་ཆོས་ལུགས་དོན་གཉེར་བ་དང་སློབ་ཕྲུག་དང་མང་ཚོགས་ཀྱི་མི་གྲངས་1000ལྷག་མཉམ་ཞུགས་གནང་ཡོད་པ་དང་། དེ་ཡང་སྲིད་འཛིན་གཞོན་པ་ནའི་ཌུ་ལགས་ཀྱིས་མེས་པོ་དམ་པ་གྷན་དྷི་མཆོག་གི་མི་ཚེ་གང་གི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་སྐོར་ལ་གསུང་བཤད་དང་། ཆོས་ལུགས་ཀྱི་མི་སྣ་དག་གིས་འཛམ་གླིང་ཞི་བདེ་དང་མཐུན་སྒྲིལ་བྱམས་བརྩེ་གོང་འཕེལ་ལ་སོགས་ཀྱི་ཐོག་ལ་གཏམ་བཤད་གནང་ཡོད་འདུག། བསྟི་གནས་འདི་ད་འདས་པའི་ལོ་མང་པོ་ནང་ལ་ཡ་ཞིང་གཤེགས་པ་ཨ་ནི་ལྕམ་སྐུ་ནིར་མ་ལ་དེ་ཤི་པན་ཌེ་ཕལ་ཆེར་ད་ཅིག་ག་ཚོད་ང་ཚོ་བཙན་བྱོལ་ལ་ཡ་འབྱོར་བ་ནས་བཟུང་བྱས་ཨ་ནི་བོད་པའི་གནད་དོན་ལ་ཡ་ཐུགས་ཞིབ་ཆེན་པོ་གཟིགས་མཁན། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཚར་མང་པོ་མཇལ་བ། དེ་ག་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་འདིའི་ངོས་ནས་ཨ་ནི་སྤྱི་ཚོགས་ཞབས་ཞུ་ཙམ་མ་རེད། ཆབ་སྲིད་དང་འབྲེལ་བའི་གི་ཕྱག་ལས་མང་པོ་གནང་གི་ཡོད་རེད། བགྲོ་གླེང་ཚོགས་འདུའི་ཐོག་ཏུ་སྤྱི་ཚོགས་སྟེང་དུ་ཉམས་མྱོང་ཡོད་པའི་མཁས་དབང་དང་ཆོས་ལུགས་མི་སྣ། ཆེད་ལས་པ་དག་གིས་མིའི་རིགས་ཀྱི་བདེ་སྐྱིད་གོང་འཕེལ་ལ་སོགས་པའི་བརྗོད་གཞི་སྣ་མང་གི་ཐོག་ཏུ་གསུང་བཤད་གནང་ཡོད་པ་དང་། དེ་ཡང་ལྷག་པར་དུ་ད་ཐེངས་ཀྱི་ཚོགས་འདུ་འདི་གོ་སྒྲིག་བྱས་པའི་གྷན་དྷིའི་ལྟ་གྲུབ་ཞབས་ཕྱི་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཞིང་གཤེགས་དམ་པ་ནི་མ་ལ་དེ་ཤི་པན་ཌེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་མང་མཇལ་འཕྲད་བྱས་ཏེ། ཁོང་གི་མི་ཚེའི་ནང་དུ་བོད་དོན་གྱི་ཐོག་ཏུ་ཕྱག་ལས་མང་པོ་གནང་ཡོད་ཅེས་བརྗོད་བྱུང་། དེ་ནས་ལྡི་ལི་བོད་མིའི་སྐུ་ཚབ་དོན་གཅོད་ཁང་གི་ཁྱབ་ཁོངས་བོད་འབྲེལ་མཐུད་ལས་ཁུངས་ཀྱིས་ཐེངས་འདིའི་དུས་ཚིགས་དང་བསྟུན་ནས་བོད་དོན་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་གནང་ཡོད་འདུག། རྒྱས་འཛོམས་རྒྱ་ཆེན་པོའི་ཐོག་ལ་ཨ་ནི་རྒྱ་གར་གྱི་སྲིད་འཛིན་གཞོན་པ་དེ་ཆིབས་བསྒྱུར་གནང་བའི་ཐོག་ནས་ད་རིང་ང་ཚོ་དེ་བོད་པའི་གི་གནད་དོན་ཅིག་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་མར་དྲིལ་བསྒྲགས་གནང་ཡ་དང་། ཨ་ནི་ཞོར་ལ་ད་རིང་གྷན་དྷི་དང་ལྟ་བ་གཅིག་མཚུངས་གནང་མཁན་གྱི་ཨ་ནི་ཞིང་གཤེགས་དམ་པ་ཨ་ནི་ཅིག་གི་ནིར་མ་ལ་དེ་ཤི་པན་ཌེ་མཆོག་གི་ཨ་ནི་ཐོག་ལ་ཨ་ནི་ཅིག་བོད་པའི་རྩ་དོན་ཐོག་ལ་ཕྱག་ལས་ག་རེ་གནང་ཡོད་མེད་ཐོག་ལ་ད་དེ་རིང་དེ་ང་ཚོ་སྐུ་པར་འགྲེམས་སྟོན་བྱས། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་པའི་གྷན་དྷིའི་ལྟ་གྲུབ་ཉམས་ལེན་པའི་ཚོགས་ཆེན་དུ་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སངས་རྒྱས་རྒྱ་མཚོ་ལ་བཀའ་དྲིན་ཆེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོང་གི་སྲིད་འཛིན་དུས་ཡུན་གཉིས་པར་བོད་དོན་ལ་གཙིགས་འཛིན་བྱེད་རྒྱུའི་རེ་བ་ཡོད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྦི་སྦི་སི་གསར་སྤེལ་ཁང་གི་བཅར་འདྲི་གི་སྐབས་སུ་གསུངས་འདུག། ཟླ་བ་འདིའི་སྤྱི་ཚེས་23ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དབྱིན་ཇིའི་སྦི་སྦི་སི་གསར་སྤེལ་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བསྟེན་དང་བོད་རྒྱ་གྲོས་མོལ། རྒྱ་ནག་གི་ཤུགས་རྐྱེན་འོག་གི་བོད་དོན་གྱི་གནས་བབ་སོགས་ཀྱི་སྐོར་བཅར་འདྲི་ཞུས་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་ཁྱེད་རང་ནི་བོད་ནང་དུ་ཟང་ཟིང་སློང་མཁན་གཏེ་བོ་དེར་ངོས་འཛིན་བྱས་པར་ཁྱེད་ལ་འགྲེལ་བཤད་ཡོད་དམ་ཅེས་དྲིས་པར། སྲིད་སྐྱོང་མཆོག་གིས། རྒྱ་ནག་གིས་ང་ལ་100%གི་ཁ་བྲལ་བ་ཞིག་ཏུ་ངོས་འཛིན་བྱས་ཡོད་མོད། འོན་ཀྱང་ངས་བོད་མི་མང་གི་གཞི་རྩའི་ཐོབ་ཐང་བརྩོན་ལེན་དང་རྒྱ་ནག་གི་རྩ་ཁྲིམས་འོག་མིང་དོན་མཚུངས་པའི་རང་སྐྱོང་གཙང་མ་ཞིག་ཐོབ་ཐབས། བོད་རྒྱ་གྲོས་མོལ་ཡོང་ཐབས་སུ་འབད་བརྩོན་གནང་གི་ཡོད་པས། འདི་ནི་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དང་མཐུན་པ་ཞིག་ཡིན་ཞེས་དང་། དེ་བཞིན་བོད་རྒྱ་གྲོས་མོལ་གྱི་སྐོར་སྲིད་སྐྱོང་མཆོག་གིས། སྤྱི་ལོ་2010ལོ་ནས་འདས་པའི་ལོ་བདུན་གྱི་རིང་རྒྱ་བོད་འབྲེལ་མོལ་ཆད་ཡོད་ཀྱང་། བོད་དོན་དེ་ཞི་བའི་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱེད་རྒྱུའི་རེ་འདུན་ཡོད་ཅེས་གསུངས་འདུག་དེ་ནས་བཅར་འདྲི་གནང་མཁན་གྱིས་རྒྱ་ནག་གཞུང་གིས་ཁྱེད་དང་ཐུག་འདོད་མེད་པའི་དབང་གིས་ཁྱེད་དང་གྲོས་མོལ་བྱེད་འདོད་ཅང་མེད་པ་རེད་དམ་ཅེས་དྲིས་པར་སྲིད་སྐྱོང་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོང་གི་སྲིད་འཛིན་གྱི་དུས་ཡུན་གཉིས་པར་བོད་དོན་ལ་གཙིགས་འཛིན་བྱེད་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཉེ་ཆར་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་རྒྱ་གར་རྡ་རམ་ས་ལར་གཟིགས་སྐོར་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་གི་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ནས་འདི་ཚེས་23ཉིན་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་ཐོག་བོད་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རེད་ཅེས་གསུངས་གནང་སོང་། Reason for us being here as members of the Australian Parliament is to add our voice to those international voices. We believe that the situation in Tibet needs to be resolved. The middle way is an appropriate way to do that. དེ་ཡང་ཨོ་སི་ཀྲོ་ལི་ཡའི་གཞུང་འཛིན་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་བདེ་སྲུང་བློན་ཆེན་ཟུར་པ་མཆོག་གིས་ང་ཚོ་གྲོས་ཚོགས་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ་ཡོང་དགོས་དོན་ནི་རྒྱལ་སྤྱིའི་ནང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཡོད་པ་ཚོའི་ཐོག་རྒྱབ་སྣོན་མཚོན་ཆེད་ཡིན་པ་དང་། བོད་རྒྱའི་དཀའ་རྙོག་འདི་བཞིན་ཞི་མོལ་གྱི་ལམ་ནས་སེལ་དགོས་པ་ཞིག་ཡིན་པ་དང་། དེ་ཡང་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་དེ་ཡིན་ཅིང་། སྲིད་བྱུས་འདི་ལ་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན་གཙོས་པའི་དབུ་ཁྲིད་མང་པོས་རྒྱབ་སྐྱོར་གནང་བཞིན་ཡོད་པར་སོང་། སྲིད་བྱུས་འདི་ལ་མུ་མཐུད་མཇུག་སྐྱོང་གནང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པས་གསུངས་དོན་ལ། And you won't perish, because we've seen the signs here. Your background, your backbone, and your passion will see you through. དེ་ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་མི་འབོར་སྤོ་བཤུད་ཀྱི་སྲིད་བྱུས་ཐོག་བོད་མི་རིགས་རྩ་ཡལ་གཏོང་རྒྱུའི་སྲིད་བྱུས་ཤིག་ལག་བསྟར་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་ཤེས་ཡོན་བསྟི་གནས་དང་རིག་གཞུང་ཉར་ཚགས། བོད་མིའི་སེམས་ཤུགས་བཅས་ལ་བལྟས་ན་དེ་ལྟར་ལམ་ལྷོང་ཡོང་རེ་མེད་པ་མཚོན་ཐུབ་ཀྱི་འདུག་ཅེས་གསུངས་གནང་སོང་། ཡང་སྐུ་ཚབ་ཚོགས་ཆུང་གི་འཐུས་མི་ཞིག་གིས་བཙན་བྱོལ་ནང་ཤེས་ཡོན་བསྟི་གནས་སྲ་བརྟན་ཡོད་པར་བསྔགས་བརྗོད་གནང་སོང་། And it was lovely to see the children and to understand how they're schooled. ཁོང་གིས་རྡ་རམ་ས་ལར་སླེབས་པའི་ཉམས་མྱོང་ནང་ནས་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཚོའི་ཤེས་ཡོན་བྱེད་སྟངས་མཐོང་སྐབས། མ་འོངས་བོད་མིའི་འཐབ་རྩོད་ཀྱི་གཞི་རྟེན་ཤེས་ཡོན་བསྟི་གནས་སྲ་བརྟན་ཡོད་པ་ཞིག་མཐོང་བྱུང་བས་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་སོང་། བཙན་བྱོལ་ནང་སྒྲིག་འཛུགས་སྲ་བརྟན་ཡོད་པ་དེ་འཐབ་རྩོད་ཀྱི་གཞི་རྟེན་ཡིན་པའི་སྐོར་ལ། And I think that you are exemplars to the world of people maintaining hope, but not just maintaining hope, maintaining a culture. ཁོང་གིས་བཙན་བྱོལ་ནང་དཀའ་ངལ་ཆེན་པོ་བྱུང་བའི་གནས་སྟངས་འོག་ནས་བོད་མི་ཚོས་རང་གི་ཆོས་དང་རིག་གཞུང་སྐད་ཡིག་བདག་ཉར་དང་སེམས་ཤུགས་དེ་འཛམ་གླིང་ནང་ལ་དཔེ་མཚོན་འོས་པ་ཞིག་རེད་འདུག་ཅེས་གསུངས་གནང་སོང་། ཐེངས་འདིའི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམ་པའི་གཟིགས་སྐོར་འདི་དོན་དང་ལྡན་པ་ཞིག་བྱུང་སོང་ཞེས། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བཙན་བྱོལ་བོད་མིའི་ད་གཞུང་འབྲེལ་སྲིད་བྱུས་འདི་གཉིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་ད་འབད་བརྩོན་རྒྱུན་ལྡན་ནས་འབད་བརྩོན་ག་རེ་བྱེད་ཀྱི་ཡོད་འདི་གྱད་འདི་གསལ་རྟོགས་ཡོང་ཡ་ལ་ཡ། ཁོང་ཚོ་འདི་གྱད་དེ་ད་རེས་ཕེབས་ཐུབ་པ་རེད། ཨ་ནི་ཁོ་རང་ཚོ་འདི་གྱད་དེ་ད་ག་ཅིག་ག་རེ་ཟེར་འདྲ་ཆགས་ཆགས་ཅིག་མ་ཡིན་པ་བྱས་དངོས་གནས་མི་དང་མི་གི་སེམས་ཀྱི་ཚོར་སྣང་དྲག་པོའི་ཐོག་ནས་ཁོ་ཚོས་ཐུགས་སྣང་ཆེན་པོ་ཞེ་དྲག་གནང་སོང་། དེ་འདྲ་སོང་ཙང་ང་རང་ད་ཕ་གིའི་ས་གནས་ཀྱི་སྐུ་ཚབ་དོན་གཅོད་ཅིག་ཡིན་པའི་ཆ་ནས་ཨ་ནི་དུས་རྒྱུན་དུ་དཀའ་ལས་བརྒྱབ་པ་དང་ད་རེས་ཁོ་རང་ཚོ་འདི་གྱད་དེ་གདན་འདྲེན་ཞུ་ཐུབ་པ་དེ་སེམས་ནང་ལོགས་ལ་ཡ་ཅིག་དགའ་ཚོར་ཆེན་པོ་བྱུང་། ཡོང་བ་ཡོང་གོ་ཆོད་སོང་བསམ་པའི་གི་འོ་འདི་འདྲའི་ཚོར་སྣང་བྱུང་། ཁོང་རྣམ་པས་ཨོ་སི་ཀྲེ་ལི་ཡར་ཕེབས་རྗེས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་ཡང་གསུངས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨོ་རྒྱན་བསྟན་འཛིན་ལ་བཀའ་དྲིན་ཆེ། སྐུ་ཞབས་པ་ཀོ་ལགས་སྐུ་འཁྲུངས་ནས་ལོ་ངོ་100འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གནས་ཚུལ་གཏོང་གི་རེད། སྐུ་ཕྲེང་19པ་སྐྱབས་རྗེ་རྒྱལ་སྲས་བ་ཀུ་ལ་བློ་བཟང་ཐུབ་བསྟན་ཆོས་ནོར་རིན་པོ་ཆེ་དམ་པ་དེ་ཉིད་སྐུ་འཁྲུངས་ནས་དགུང་ལོ་100འཁོར་བའི་བཀའ་དྲིན་རྗེས་དྲན་གྱི་དུས་དྲན་མཛད་སྒོ་ཞིག་རྒྱ་གར་དབུས་གཞུང་གི་རྒྱབ་སྐྱོར་འོག་ཧི་མ་ལ་ཡའི་རིག་གཞུང་གཅེས་འཛིན་ཚོགས་པ་དང་ཇམ་མུ་ཀ་ཤི་མིར་སློབ་གཉེར་བསྟི་གནས་ཁང་གཉིས་ཀྱི་སྣེ་ཁྲིད་འོག 2017ཟླ་བ་11གི་ཚེས་23རེས་གཟའ་ཕུར་བུའི་ཕྱི་དྲོ་ཕྱག་ཚོད་5དང་ཕྱེད་ཀའི་ཐོག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་མབ་ལིང་ག་ཚོགས་ཁང་ཆེན་མོའི་ནང་སྐུ་མགྲོན་གཙོ་བོ་དུ་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་སུ་མི་ཏྲ་མ་ཧཱ་ཇན་མཆོག་དབུ་བཞུགས་ཀྱི་ཐོག་ནས་ཇུག་ནི་ཨག་ར་ཆོས་ཚོགས་ཀྱི་བླ་ཆེན་སོ་མི་ཨུ་དེད་ཨ་ནན་གི་རི་མ་ཧཱ་རཱཇ་མཆོག་དང་ཧི་མ་ལ་ཡའི་སན་སྐྲིཏ་སྲུང་སྐྱོབ་ཚོགས་པའི་ཡི་ཚོགས་གཙོ་བླ་མ་ཆོས་འཕེལ་བཟོད་པ་ལགས། དེ་བཞིན་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གྲྭའི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་བཅས་གདན་ཞུ་ཐོག་ནས་སྐུ་མགྲོན་རྣམ་པས་སྐུ་ཕྲེང་19པ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་མཆོག་གི་མཛད་རྣམ་ལོ་རྒྱུས་སོགས་ཀྱི་ཐོག་ལ་གཏམ་བཤད་སོགས་གནང་ཡོད་པ་དང་། མཛད་སྒོ་འདིའི་ཐོག་མཉམ་ཞུགས་གནང་མཁན་ ཚོགས་བཅར་བ་ཁྱོན་མི་གྲངས་400་བརྒལ་བ་ཞིག་ཡོད་པ་དེའི་ནང་བོད་མི་ཚོས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག། སྐུ་ཕྲེང་19་པ་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་དགུང་གྲངས་100་ལ་ཕེབས་པའི་དུས་དྲན་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་མཛད་སྒོ་ད་རེས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཚོགས་གནང་སོང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། བསོད་ནམས་སྟོབས་རྒྱལ་ལ་བཀའ་དྲིན་ཆེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ཐེར་འདོན་ཆེད་གྲོས་ཚོགས་ནང་ད་ལྟ་བཙོན་འོག་ན་ཡོད་པའི་བོད་མི་ཆབ་སྲིད་བཙོན་པའི་ལོ་རྒྱུས་སྒྲོག་སྦྱང་གནང་དགོས་པའི་གྲོས་གཞི་བཏོན་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཌེ་ནི་སི་ཕ་ཏར་སན་ནི་ཁེ་ན་ཌའི་རྙིང་ཞེན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཡིན་པ་དང་། ཁོང་གིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གྲོས་ཚོགས་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་ར་སྤྲོད་ཆེད། ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱི་ལོ་རྒྱུས་སྒྲོག་སྦྱང་གནང་རྒྱུའི་གྲོས་གཞི་བཏོན་ཡོད་པ་རེད། གནས་ཚུལ་ནང་བརྗོད་ན། ཁེ་ན་ཌའི་སྲིད་བློན་ཇ་སི་ཊིན་མཆོག་རྒྱ་ནག་ལ་རྒྱལ་དོན་གཟིགས་སྐོར་དུ་ཕེབས་འཆར་ཡོད་པར་བརྟེན་ནས། ཁེ་ན་ཌའི་སྲིད་བློན་མཆོག་གིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་ཐུག་འཕྲད་སྐབས་སུ། ངེས་པར་དུ་བོད་ཀྱི་གནད་དོན་གླེང་སློང་དགོས་པའི་ཐད། གནོན་ཤུགས་སྤྲོད་ཐབས་ཤིག་ཡིན་པར་ངོས་འཛིན་བྱས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀྱི་བཀྲ་ཤིས་ལྷུན་པོར་དཔེ་མཛོད་ཁང་ཞིག་གསར་རྒྱག་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་གཏོང་གི་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་བའི་ཆེད་དུ་དཔེ་དེབ་ཁག་ཉར་ཚགས་གནང་བའི་ཐོག་དེང་དུས་དང་མཐུན་ཞིང་བོད་ཀྱི་གནའ་བོའི་སྲོལ་རྒྱུན་གྱི་ཁང་པའི་བཟོ་དབྱིབས་དང་ལྡན་པའི་དཔེ་མཛོད་ཁང་ཞིག་གསར་བཞེངས་གནང་ཞུས་པ་རེད་འདུག། དཔེ་མཛོད་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཆེད་དུ་ཨ་ནི་ད་ག་ནང་བཞིན་ཨ་ནི་དེང་དུས་ཀྱི་དེ་ནི་ཚན་རིག་དང་ད་ག་ནང་བཞིན་དེང་དུས་ཀྱི་ད་ཤེས་ཡོན་བྱེད་སྟངས་ནང་བཞིན་བྱས་ནས་ང་ཚོ་དེ་ག་ལ་བ་ད་དཔེ་མཛོད་དེ་འདུག་བཞེངས་ཀྱི་ཡོད་ཟེར་ཞུ་བ་ཡིན། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་སུ་རྟེན་གཞི་གནང་བའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་རྙིང་པའི་ནང་དུ་དགེ་འདུན་པ་ཤོང་མིན་སོགས་ཀྱིས་རྐྱེན་པས་ཕྱི་ལོ་2005་ལོར་གྲྭ་ཚང་དེའི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པའི་རྗེས་སུ། གྲྭ་ཚང་དེའི་མཁན་རིན་པོ་ཆེ་དབུས་པའི་ལས་སྣེ་རྣམ་པས་གྲྭ་ཚང་གི་ད་ཡོད་དཔེ་མཛོད་ཁང་དེ་གང་ཅིའི་མཐུན་རྐྱེན་ཞན་པའི་རྐྱེན་གྱིས་དཔེ་མཛོད་ཁང་ཞིག་དགོས་གལ་ཆེན་པོ་གཟིགས་པའི་དགོངས་ཚུལ་གཅིག་མཐུན་བྱུང་བ་ལྟར། གཙོ་བོ་གྲྭ་ཚང་གི་མཁན་རིན་པོ་ཆེ་དཀའ་ཆེན་བློ་བཟང་ཚེ་བརྟན་མཆོག་ནས་དཔལ་འབྱོར་ཐབས་འཚོལ་གནང་བཞིན་པའི་འོག་ཕྱི་ལོ་2016་ལོ་ཟླ་བ་3་པ་ཙམ་ཞིག་གི་ནང་གྲྭ་ཚང་གི་དཔེ་མཛོད་ཁང་གསར་བཞེངས་གནང་རྒྱུ་དབུ་འཛུགས་གནང་སྟེ། ཕྱི་ལོ་2018་ལོ་ཟླ་བ་7་པ་ཙམ་ཞིག་གི་ནང་ལེགས་གྲུབ་བྱུང་རྒྱུར་ཚོད་འཛིན་གནང་གི་འདུག་ཅིང་། དཔེ་མཛོད་ཁང་དེའི་ནང་གཙོ་བོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་འབྲེལ་བའི་ཕྱག་དེབ་དཀོན་པའི་རིགས་དང་། དེ་བཞིན་བརྙན་འཕྲིན་དང་སྒྲ་འཇུག་བྱས་པ་ཁག་དེང་དུས་དཔེ་མཛོད་ཁང་ཁག་གི་འགྲོ་ལུགས་དང་མཐུན་པའི་སྒོ་ནས་ཉར་ཚགས་བྱེད་རྒྱུ་ཙམ་མ་ཟད། ད་དུང་དཔེ་མཛོད་ཁང་དེའི་ནང་ཤེས་ཡོན་སློབ་ཁྲིད་ཀྱི་བསྟི་གནས་གལ་ཆེ་ཞིག་འགྱུར་ཐབས་སུ་འབད་བརྩོན་གནང་གི་ཡོད་པ་རེད་འདུག། ཕྱིས་སུ་མ་འོངས་པ་ལ་གཞོན་སྐྱེས་དེ་ཚོ་ལ་ཡ་ད་ང་ཚོ་སློབ་སྦྱོང་བྱེད་ས་ཀྱི་དེ་ནས་ལྟེ་གནས་བཟོ་འདྲ་ཅིག་བཟོ་ཡ་གི་འཆར་གཞི་བཟོ་འདྲ་ཅིག་ཡིན། དེབ་ཉར་ཚགས་གཅིག་པོ་མ་ཡིན་པ། ད་དེ་དེབ་བས་ཉར་ཨ་ནི་ཁོང་ཚོ་ལ་སློབ་སྦྱོང་ཅིག་སྤྲད་ཐུབ་ན་དེ་ནི་དེ་བེད་སྤྱོད་དེ་ཆེ་ཤོས་ཅིག་ཆགས་འགྲོ་གི་རེད། གཞན་དེབ་གཅིག་པོ་ཉར་ནས་ཨ་ནི་ཕ་གིར་ཀློག་མཁན་མེད་པ་བྱས་སློབ་སྦྱོང་སྤྲད་མ་ཐུབ་པ་ཡིན་ན་དེ་བེད་སྤྱོད་ཞེ་དྲག་མེད་པའི་བཟོ་ཅིག་ངས་མཐོང་གི་འདུག། དེ་འདྲ་སོང་ཙང་ང་ཚོ་འདི་ན་འཛིན་གྲྭ་ཚོགས་ཡ་རེད། དཔེ་ཁྲིད་ཚོགས་ཡ་རེད། ཨ་ནི་མཁས་དབང་གདན་འདྲེན་ཞུ་ཡ་རེད། དེ་འདྲའི་གི་འཆར་གཞི་བཟོ་འདྲ་ཅིག་ཡོད་རེད། དཔེ་མཛོད་ཁང་དེའི་ནང་སྐད་རིགས་འདྲ་མིན་སྣ་ཚོགས་ཀྱི་ཕྱག་དེབ་ཁག་བསྡུ་རུབ་གནང་རྒྱུ་སྤྱི་དང་། ལྷག་པར་དུ་བོད་པའི་ཆོས་ལུགས་རིས་མེད་ཀྱི་ཡིག་ཆ་འདྲ་མིན་ཁག་བསྡུ་རུབ་གནང་གི་ཡོད་པ་རེད་འདུག། ཨ་ནི་ད་ང་ཚོས་ག་རེ་ཆ་རྐྱེན་སྤྲད་དགོས། ད་ག་རང་ལ་སྤུ་གུ་དེ་ཚོ་ལ་དེབ་ཀློག་ཡ་དང་། ད་ག་ནང་བཞིན་ང་ཚོ་གི་ད་སློབ་གྲྭ་ཡོད་རེད་བ། སློབ་གྲྭའི་སྤུ་གུ་དེ་ཚོ་ཧབ་ཏ་གཅིག་ལ་ཡ་འཛིན་གྲྭ་བགོ་བཤའ་བརྒྱབ་བྱས་ཆུ་ཚོད་གཅིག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 ་ཁོང་ཚོ་དེབ་ཀློག་བཅུག་ཡ་ལ་སོགས་པ་དང་། ད་གོམས་གཤིས་དང་མ་སོང་ན་ཐེབས་བཅུག་ཡ་ཆེད་དུ་དེ་འདྲས་ཀྱི་གོ་སྐབས་སྤྲད། ཨ་ནི་ད་ནི་ད་ག་ནང་བཞིན་ཕྱི་ལོགས་མི་ལ་ཡང་ང་ཚོ་གོ་སྐབས་དེ་འདྲས་ཅིག་སྤྲད་ཡ་སོགས་འཆར་གཞི་བྱས། དཔེ་མཛོད་ཁང་དེའི་ནང་སྐད་རིགས་འདྲ་མིན་སྣ་ཚོགས་ཀྱི་ཕྱག་དེབ་ཁག་བསྡུ་རུབ་གནང་རྒྱུ་སྤྱི་དང་། ལྷག་པར་དུ་བོད་པའི་ཆོས་ལུགས་རིས་མེད་ཀྱི་ཡིག་ཆ་འདྲ་མིན་ཁག་བསྡུ་རུབ་གནང་གི་ཡོད་པ་རེད་འདུག། འདི་ནང་ལ་ད་སའེན་སི་རེད། ད་ག་ནང་བཞིན་དབྱིན་ཇི་རེད། བོད་ཡིག་རེད། ཧིན་དི་དང་འདུག་བཞག་ཡ་གི་འཆར་གཞི་ཡོད། དེ་མ་ཚད་པའི་དེ་ནི་དགོན་སྡེ་ཁག་ཡོངས་རྫོགས་ཀྱི་ད་དཔེར་ན་དགེ་ལུགས་ནང་ཆ་བཞག་ན་སེ་ར་འབྲས་སྤུངས་དགའ་ལྡན་ཡོད་རེད། དེ་ཚོ་ཚང་མའི་ཡིག་ཆ་ཅིག་ལོགས་ཀ་ལོགས་ཀ་ཅིག་བཞག་ཡ་གི་འཆར་གཞི་བཟོ་འདྲ་བྱས། འདིའི་སྒང་ལ་ཡང་ནི་ང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་རིས་སུ་མ་ཆད་པའི་དེ་ནི་ཡང་ཡིག་ཆ་ཅིག་བཞག་ཡ་གི་འཆར་གཞི་འདུག་སེ་ཡོད་ཟེར་ཞུ་ཡ་ཡིན། ཐོག་བརྩེགས་3་ཅན་གྱི་དཔེ་མཛོད་ཁང་དེའི་ནང་གཙོ་བོ་བོད་པའི་ཕྱག་དཔེ་སྡེ་ཚན་ཞིག་དང་། དེང་དུས་བོད་ཡིག་སྡེ་ཚན་དང་། དེ་བཞིན་དབྱིན་ཇི་དང་ཚན་རིག། གཞན་ཡང་ཀམ་པུ་ཊར་བཅས་སྡེ་ཚན་ཁག་ལྔའི་ཐོག་ད་དུང་ཚོགས་འདུ་དང་བགྲོ་གླེང་། དེ་བཞིན་སློབ་ཁྲིད་གནང་ས་སོགས་ཀྱི་ཆེད་དུ་དམིགས་ཏེ་ཚོགས་ཁང་ཞིག་གསར་སྐྲུན་གནང་གི་ཡོད་པ་རེད་འདུག། ད་ག་ནང་བཞིན་བོད་ཡིག་གི་དེང་དུས་ཀྱི་བོད་ཡིག་གི་དེབ་བཞག་ས་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་གནའ་སྔ་མོའི་དེ་ཕྱག་དཔེ་དང་ཕྱག་དཔེ་རྙིང་པ་དང་། ཨ་ནི་ཀློག་སྟངས་དེ་ཡང་སོ་སོ་ད་བོད་ལུགས་ཀྱི་ཀློག་སྟངས་མར་ས་སྟེང་སྒང་བཞུགས་བྱས་ཡ་རྒྱ་ཅོག་དང་འདུག་བྱས་བྱས་ཀློག་སྟངས་སོགས་ལ་ཅིག་ང་ཚོ་བཟོས་བཞག་ཡོད། ད་དབྱིན་ཇི་དང་བོད་ཡིག་ད་ལྟ་དེབ་དེ་འདྲ་གསར་བ་དེ་ག་འདྲ་བྱེད་དགོས་ཟེར་རྒྱ་ཅོག་སོགས་ལ་ཅིག་ཕྱི་རྒྱལ་གྱི་ཀློག་སྟངས་ནང་བཞིན་བྱས། རྒྱ་ཅོག་བཏང་བྱས་ཞུ་ཡ་སོགས་ལ་བཟོས་བཞག་ཡོད་ཞུ། འདི་ནང་ནས་དེ་ནི་ཐོག་ཁ་དེ་ལ་ཡ་ཀོན་ཕ་རེན་སི་རུམ་དང་ཨ་ནི་སའེན་སི་བྱས། ད་ག་ནང་བཞིན་ཨ་ནི་ཀམ་པུ་ཊར་སྡེ་ཚན་ཞིག་བཙུགས་བཞག་ཡོད། བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆེད་དུ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་གསར་བཞེངས་ཞུ་བཞིན་པའི་དཔེ་མཛོད་ཁང་དེ་བཞིན་གྲྭ་ཚང་དེའི་དགེ་འདུན་པ་གཙོ་བོ་བྱས་པའི་རིས་མེད་ཆོས་བརྒྱུད་ཁག་གི་སྐྱ་སེར་ཕོ་མོ་རྣམས་དང་། ད་ནང་བཞིན་དོན་གཉེར་ཅན་གྱི་མང་ཚོགས་དང་སློབ་ཕྲུག་དང་བཅས་པ་ཚང་མས་བེད་སྤྱོད་ཡོད་པའི་དཔེ་མཛོད་ཁང་ཞིག་གསར་བཞེངས་གནང་རྒྱུའི་དགོངས་བཞེས་གནང་བཞིན་པ་རེད་འདུག། ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི། རྗེས་སུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་སུ་ཕྱི་ལོ་1972་ལོར་ཕྱག་བཏབ་གནང་མཛད་ཅིང་། གྲྭ་ཚང་འདིའི་ནང་གྲྭ་རྒྱུན་གཙོ་བོ་དེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདྲ་མིན་ཁག་དང་། དེ་བཞིན་བོད་དང་རྒྱ་གར་ས་གནས་འདྲ་མིན་ཁག་ནས་བོད་རིགས་བཅས་ཁྱོན་ད་ལྟའི་ཆར་གྲྭ་ཚང་འདིའི་ནང་དགེ་འདུན་པ་ཞལ་གྲངས་400་ཡས་མས་ཤིག་ཡོད་པ་རེད་འདུག། གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། བལ་ཡུལ་ནང་ལོ་ངོ་10་ཙམ་ཞིག་གོང་ནང་འཁྲུག་མཇུག་སྒྲིལ་རྗེས་རིམ་པས་རྩ་ཁྲིམས་གསར་པ་གཏན་འབེབས་གནང་ཟིན་རྗེས། རྒྱལ་ཡོངས་འོས་བསྡུ་དང་པོ་དེ་ཟླ་བ་འདིའི་ཚེས་26་ཉིན་འགོ་འཛུགས་གནང་ཡོད་པ་དང་། བལ་ཡུལ་གྲོས་ཚོགས་ཀྱི་འཐུས་མི་275་ཙམ་འོས་འདེམས་ཞུ་ཆེད་མི་མང་ས་ཡ་15་ཙམ་ལ་འོས་ཤོག་བླུགས་ཆོག་པའི་འོས་ཆོས་ཚང་ཡོད་ཚུལ་ཚེས་27་ཉིན་སྦི་སྦི་སི་ཡི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། དེ་ཡང་དབུས་དང་ས་གནས་གྲོས་ཚོགས་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་རྒྱལ་ཡོངས་འོས་བསྡུ་དེ་རིམ་པ་གཉིས་པ་དེ་གནང་རྒྱུ་ཡིན་པ་རེད། རིམ་པ་དང་པོ་དེ་སྤྱི་ཚེས་26་ཉིན་འགོ་འཛུགས་གནང་ཡོད་པ་དང་། རིམ་པ་གཉིས་པ་དེ་སྤྱི་ཟླ་12་ཚེས་7་ཉིན་གནང་རྒྱུ་ཡིན་འདུག། བལ་ཡུལ་ནང་ནང་འཁྲུག་མཇུག་སྒྲིལ་བའི་རྗེས་སུ་རྩ་ཁྲིམས་གསར་པ་གཏན་འབེབས་གནང་རྒྱུར་ཆབ་སྲིད་ཚོགས་པ་ནང་ཁུལ་གྱི་དགོངས་ཚུལ་མ་མཐུན་པ་བྱུང་ནས། རྩ་ཁྲིམས་གསར་པ་གཏན་འབེབས་གནང་རྒྱུར་ལོ་དགུ་ཙམ་འགོར་ཡོད་པ་རེད། རྩ་ཁྲིམས་གསར་པ་གཏན་འབེབས་གནང་ཟིན་པའི་རྗེས་ཀྱི་རྒྱལ་ཡོངས་འོས་བསྡུ་དང་པོ་དེས་བལ་ཡུལ་ནང་ཆབ་སྲིད་ཀྱི་བརྟན་ལྷིང་ཡོང་བའི་རེ་བ་མི་མང་བོ་ཞིག་གིས་བྱེད་བཞིན་ཡོད་པ་རེད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ། ལྡི་ལིའི་བསམ་ཡས་གླིང་དུ་སྙན་ཐུག་བཙོང་མཁན་བཀྲ་ཤིས་རྒྱ་མཚོ་ལགས་ཀྱི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་གཏོང་གི་རེད། རེད། ལང་ཚོ་ཡིན་ན་ཁ་སང་དེ་རིང་སྤྱི་ཚོགས་སྒང་ལ་ཧ་ཅང་གི་དར་ཁྱབ་ཆེན་པོ་ཕྱིན་ནས། ང་ཚོ་བོད་རིགས་ཙམ་མ་ཟད་རྒྱ་གར་མི་རིགས་དང་མི་རིགས་གཞན་རྣམས་ཀྱིས་ཀྱང་དགའ་མོས་བྱེད་ས་ཞིག་ཏུ་ཆགས་ཡོད་གི། དེ་རིང་འདི་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ལང་ཧྥིན་ཆེད་ལས་པ་བཀྲ་ཤིས་རྒྱ་མཚོ་ལགས་དང་མཉམ་དུ། ཁོ་རང་གི་མི་ཚེའི་ལོ་རྒྱུས་དང་ལང་ཧྥིན་ཆེད་ལས་ཀྱི་སྐོར་ལ་བཅར་འདྲི་ཁ་ཤས་ཅིག་ཞུ་གི་ཡིན། ཨོ་རེད། ཚོང་ཁང་འདི་རེད། ཚོང་ཁང་འདི་ད་2011་གི་ཟླ་བ་6་པ་ནས་ངས་བཟུང་བ་རེད་མི་ཤེས། དེའི་སྔ་ན་ང་འདི་ཚོང་ཁང་ཡོད་ནི་མ་རེད། ང་ཕྱི་ལོགས་རང་རང་གི་བཙོང་ཡི་དེ་རེད། ས་ཆ་འདི་ཡར་ཀ་བཙོང་མར་ཀ་བཙོང་དེ་མིན་དེ་ས་ཆ་གཉིས་གསུམ་དུ་བརྗེ་བོ་འདྲ་བརྒྱབ་པ་རེད། ད་2011་ལོ་གི་ཟླ་བ་6་གི་ནང་གི་རེད། ཚོང་ཁང་འདི་འགོ་བཟུང་ཡི་ད་ཚོང་མ་ངས་རེད་འགོ་བྱས་རེད། ད་འདི་ད་ཚོ་དོ་བོ་དུ་མོ་ལང་ཕི་མང་ང་འགྱོ་ནི་མ་རེད། ད་ལྟ་གི་འདི་མོ་མང་ང་འགྱོ་གི་ནི་མ་རེད། ད་ཉི་མ་རེ་ཀའུ་60་70་དེ་མིན་མིན་ད་མི་འགྱོ་གི། ད་འདི་ལས་སྟངས་ལ་ཀ་ན་འདི་མིན་གི་གཉིས་ཡོད་གི། ད་འདི་སྐམ་པོ་ཟེར་ཡོད་དུས། ཁུ་བ་མེད་ནོ་ན་འདི་ཀུ་བཟོ་གི་རེད། དེང་སང་མང་ཆེ་གི་འདི་ཟ་གི་མོ། ད་གི་སྤྱིར་བཏང་ད་འདི་ཁུ་བ་ཡོད་ནོ་ཅན་པོ་ཡིན་ན་ཨ་ཆུ་ནམ་རྒྱུན་དེ་ནང་ད་ཚི་ར་དེ་ཅང་ཡོད་ར་དེ་ལི་གི་བཟོ་གི་ནོ་ད་རེད། འགྲོ་སོང་དཔེ་ཆུང་ཆུང་རེད། ལང་ཕི་འགྲོ་སོང་དེ་ཅང་ཡོད་མ་རེད། ད་ཤེས་ཟིག་ག་ཙག་གི་ཙིག་ཉོ་རྒྱུ། དེ་ནས་གེ་སི་ར་དེ་གི་རྒྱུ་མི་ཤེས། ད་དཀའ་ལས་རྒྱག་རྒྱུ་ཅིག་ལས་ཀ་འགྲོ་མང་ན་རེ་མི་ཤེས། ཅིག་ཀ་མ་རྩ་གི་ལ་གི་ཅིག་འགྲོ་སོང་དེ་མོ་ཆེ་བཏང་དགོས་ཀྱི་དེ་མོ་ཅིག་ག་ཡོད་ནི་མ་རེད། བཀྲ་ཤིས་རྒྱ་མཚོ་ཡིན་ན་ཕ་ཡུལ་ཨ་མདོ་ཧོར་གཙང་ནས་ཡིན་ཞིང་། སྤྱི་ལོ་1998་ལོར་རྒྱ་གར་དུ་སླེབས་ཏེ། རྡ་རམ་ས་ལའི་སོག་སྒར་སློབ་གྲྭ་རུ་ཟླ་བ་4་ལྷག་བསྡད་པའི་རྗེས་སུ། རྡ་ས་དང་ལྡེ་ར་ལྡུན་སོགས་སུ་ལོ་ཁ་ཤས་རིང་ལས་མེད་ཀྱི་ཐོག་ཏུ་གནས་འདུག། དེ་ནས་སྤྱི་ལོ་2006་ལོ་ནས་རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཊི་ལ་རུ་ལང་ཧྥིན་གྱི་ཆེད་ལས་གཉེར་ཏེ། ད་ལྟའི་བར་ལོ་ངོ་10་རིང་ལ་ལང་ཧྥིན་བཙོངས་ཏེ། ས་གནས་མང་ཚོགས་ཀྱི་དགའ་མོས་དང་ལང་ཧྥིན་འགྲོ་རྒྱུག་ཤོས་ཤིག་ཏུ་ཆགས་འདུག། ཉི་མ་རེ་ཚོ་མང་དུས་300་དེ་མིན་ཡར་མར་འགྱོ་གི་ཡོད་རེད། ད་དེང་སང་ཚོ་རྒྱུན་ལྡན་གི་ཟིན་ནས་གོ་300་ཚོ་དེ་མིན་འགྱོ་གི་ཡོད་རེད། ད་ཅི་ཤེས་ནོ་དེ་རེད། ངོ་མ་ཡིན་ན་སྒོར་མོ་30་ཡོད་གི་རེད། ད་དོ་ཚིགས་ནས་སྤྱི་ཟླ་8་པའི་ནང་ནས་འདི་ཡི་སྒོར་མོ་40་འདྲ་ཟིག་འཕར་ར་རེད། ད་མ་འདི་ནང་གི་ཁ་བཟོ་ཉིན་ཞེ་དཀར་བོ་ཀ་ཐོན་ནས་ཚ་དྲག་བར་དུ་བཙིར་དགོས་ནི་རེད་ད། བར་ཟིག་ཀ་གཅིག་གཅིག་སོང་ན་བར་ཟིག་ད་ཤོང་ནང་གི་དཀར་བོ་ཀ་ཐོན་ནས་ཚར་རྒྱུ་ནི་རེད་མོ། ད་འདིར་ཀ་འདི་ཞིག་ཡག་པ་རེད། ཀ་ཡི་ཚག་དགོས་ནི་རེད། ད་ཀ་གི་ནང་གི་རག་རག་གི་ཅིག་འོ་ཀ་ཀ་ནང་ཆོ་ནས་འགྱོ་ཉན་གི་ཡོད་མ་རེད། ཀ་བོ་སོང་དུས་ད་ཚོ་ཡང་ཁ་ཀ་ཅིག་ལ་མ་འགྲོ་འགྱོ་གི་ཡོད་མ་རེད། ཏག་ཏག་ནང་དུ་ལས་དུས་ད་ཚོ། འདི་ལང་ཕི་བཙོ་སྟངས་འདྲ་བོ་འདི་རེད། ད་བཙོ་སྟངས་འདི་མི་ཟེར་འདི་གི་སོང་རེད། ད་དེ་གི་ངས་ཅིག་བཤད་གོ་ནོ་དེ་རེད། དེ་གི་བཙོ་གོ་ནོ་དེ་ཚོ་ཡང་ཅིག་ཁ་ཤས་གི་བཙོ་དེ་ཨ་ཟུ་མོ་མོ་བཙོ་བཙོ་ཡི་རེད་ཟེར་གོ་ནི་ར། གཙང་མ་བཙག་ཐག་ཡི་དེ་ནས་ཡང་ཅིག་བཙོ་སྟངས་གཅིག་གི་ནང་ཧ་ཡང་གཅིག་གི་ནང་ཆུ་ཁ་15་བཙོ་ནི་དེ་མོ་ཡོད་ནི་རེད། ད་ང་འདི་ཚོ་ཡིན་ན་ཧ་ཡང་གཅིག་གི་ནང་རྐང་གཅིག་གཅིག་བཙོ་གོ་ནི་རེད། དེ་གི་ཅིག་ཆུ་ཤོག་པའི་ཆུ་ར་འདི་ཨ་ར་རོ་ཏི་བྱེད་རྒྱུ་ར། དེ་ནས་འདི་བཙོ་རྒྱུ་ར། ད་འདི་ལང་ཕི་ཁ་གི་གནད་འགག་ནི་འགྲོ་ཆེ་ཤོས་དེ་དེ་ན་ཡོང་གི་ཡོད་རེད་ད། དེ་མི་ཤ་ཟུ་ཞེ་བཙིར་རྒྱུ་ར་ཞེ་བཙིར་རྒྱུ་ར་ཅིག་འདི་མོ་འདི་ཞེ་དྲག་ཞེ་དྲག་ད་དེ་མ་འགྲིག་རྒྱུ་ཅང་ཡོད་ནི་མ་རེད། སྤྱིར་ལང་ཧྥིན་ཡིན་ན་ཐོག་མར་ཝེ་ཏི་ནམ་རྒྱལ་ཁབ་ཀྱི་ཟས་རིགས་ཤིག་ཡིན་པ་དང་། ཕྱིས་སུ་རྒྱ་ནག་དང་དེ་ནས་བོད་དང་བལ་ཡུལ་དང་རྒྱ་གར་སོགས་སུ་རིམ་གྱིས་དར་སྲོལ་བྱུང་བའི་སྟབས་བདེའི་ཟས་རིགས་ཤིག་ཡིན་པ་རེད། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།